ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེང་སང་ཚོ་ཕྱི་ལོ་2025ལོའི་ཕྱི་ཟླ་2པའི་ཡང་ཚེས་21ཉིན་དེ་འདྲ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེར་གང་ལྟར་དམག་གི་གནས་སྟངས་ག་འདྲ་འགྲོ་གི་འདུག་ཉིད་སྐོར་ལ་ཨ་མདོ་དེར་བརྙན་ཐུང་875དེ་གཅིག་གསན་ནས། དེ་ཕྱི་ད་དེའི་མཉམ་དེང་སང་ཚོ་ཧན་ད་ར་ཤི་ཡ་དང་ནི་ཡུཀ་རེན་དམག་དེ་གི་མཉམ་དུ་ཧན་ད་ཨི་ཟི་རལ་དང་འདི་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་སྐོར་ལ་ཡང་དེང་དེ་ད་ཐུང་ཐུང་ཅིག་བཤད་ནས། དེ་ཕྱི་ད་དེའི་ཆ་ལ་ཕེབས་དང་ཚོ་ཧན་ད་ར་ཤི་ཡ་དང་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་ཏིག་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་ཏིག་ཧན་ད་ཁ་སང་ཚེས་20གི་ཉིན་སོགས་ལ་ཧན་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་ཞིག་ད་དེ་ཧན་ད་ཁ་སང་དང་ཕ་ཡི་ད་ད་ཚེས་19དང་20ནང་ལ་ཧན་ད་ར་ཤི་ཡའི་དམག་མི་ཞིག་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེར་ད་ཅིག་ཧན་ད་གྲོང་གསེབ་གཉིས་ཅིག་ཟ་ཚར་ཡིན་ལ་འདི་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱེད་རོགས་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་ཚེ་ལ་གང་ལྟར་བས་ད་ཅིག་དམག་སའི་ནང་ལ་ར་ཤི་ཡའི་དམག་མི་ལ་གང་ལྟར་བས་རྒྱལ་ཁ་ག་ལ་གང་འཚམ་ཞིག་ཐོབ་ཀྱི་ཡོད་ཟེར། ཡང་མེད་ན་ད་ར་ཤི་ཡའི་དམག་མི་ཞིག་ནས་ཨ་ནི་ཡུཀ་རེན་གྱི་ས་ཆ་ག་ལ་གང་འཚམ་ཞིག་ཟ་གི་ཡོད་དེ་འདྲའི་གང་ལྟར་བས་ད་ཅིག་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེ་ཡོད་ད་ནས་དེ་གི་གནས་ཚུལ་ཚོ་ག་ཚོད་ཅིག་བདེན་པ་ཡིན་ད་མིན་དུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆ་ཅིག་ད་དེ་ཡང་རྡོག་རྡོག་གང་ལྟར་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་གསལ་བསྒྲགས་ཅིག་བྱེད་ཀྱི་ཡོད་ན་ད་ཚུར་ཕྱོགས་དེ་ལ་ཨ་ནི་ཡུཀ་རེན་གྱི་ངོས་ནས་ཨ་ནི་ཡང་དེ་འདྲའི་གང་ལྟར་ད་ཅིག་ས་ཆ་ཅིག་ཕར་ད་ར་ཤི་ཡའི་དམག་མི་ལག་པ་ལ་ཤོར་ཡོད་པའི་གང་ལྟར་ད་ཅིག་གསལ་བསྒྲགས་ཀྱི་བཟོ་འདྲ་ཡང་མ་དེ་འདྲའི་གང་ལྟར་བས་ད་ཅིག་ཁས་ལེན་འདྲ་བོ་ཅིག་ཁས་བྱིན་རོགས་དེ་འདྲ་སོང་ཙང་ཨ་ནི་ད་དེ་གང་ལྟར་ད་གནས་ཚུལ་ཚོ་ག་ཚོད་ཅིག་ཏག་ཏག་བསྡད་ཀྱི་ཡོད་ད་མེད་དུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ཅིག་ད་ཐེངས་གཅིག་དང་ད་ལྟ་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་བས་ད་ཅིག་དམག་སའི་ནང་ལ་ཨ་ནི་ངའི་གནས་ཚུལ་གང་ལྟར་བས་ད་གནས་ཚུལ་གསར་པ་ག་རེ་སླེབས་རེད་ཡང་མ་འགྱུར་བ་ག་ཅིག་སླེབས་ལ་ནི་ད་ལམ་སང་ཧ་གོ་དུས་ཁག་པོ་ཆགས་ཡོད་དོ། ད་དེ་ཡང་དང་པོ་དེ་ལ་ད་ད་ལྟའི་གང་ལྟར་བས་ད་ཅིག་གསར་འགོད་པ་གང་ལྟར་བས་དམག་ས་རང་གི་ནང་འགྲོ་ནས་གང་ལྟར་བས་ད་ཅིག་གནས་ཚུལ་མཁོ་སྒྲུབ་བྱས་སོ་ར་ཡང་མ་གང་ལྟར་བས་ན་གང་ལྟར་ད་ཅིག་ལྟ་ཐུབ་པའི་གང་ལྟར་ཏིག་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ར་ནི་དེ་ཙམ་མ་ཡིན་པ་ད་ད་ལྟའི་ཆར་གང་ལྟར་ཕྱོགས་གཉིས་ཀྱི་ངོས་ནས་གང་ལྟར་ད་གང་ལྟར་དམག་སའི་འགྱུར་བ་དང་འབྲེལ་བའི་ཐོག་འདི་གང་ལྟར་འགྲེལ་བཤད་ལོགས་ཀ་སྐྱེལ་རོགས་ད་གང་ལྟར་སོ་སོ་གི་དགོས་མཁོ་དང་ཨ་ནི་སོ་སོ་དེ་རིང་གང་ལྟར་བས་ད་ཅིག་ཁེ་བཟང་ལ་གཞིགས་ཀྱི་གང་ལྟར་བས་ད་ཅིག་འགྲེལ་བཤད་འདྲ་བོ་ཅིག་གང་ལྟར་ཅིག་རྒྱག་རོགས་འོ་དེ་འདྲའི་དེ་ལ་གཞིགས་ཀྱི་གང་ལྟར་ད་ཅིག་ངའི་གནས་ཚུལ་གྱི་ཨ་ནི་དམག་སའི་ནང་ལ་འགྱུར་བ་ག་རེ་སླེབས་རེད་ཡང་མ་གང་ལྟར་དམག་སའི་ནང་ལ་ད་གནས་ཚུལ་ག་རེ་འདྲ་ཡོང་གི་མི་འདུག་འདི་དང་ཚོ་རྗེས་ལ་གང་ལྟར་ད་ཅིག་གནས་ཚུལ་གང་ཡོང་མིན་ལ་གཞིགས་ནས་གང་ལྟར་ལྟ་ཡ་ཡང་མ་གང་ལྟར་ད་རྗེས་ཀྱི་གནས་ཚུལ་གང་ལྟར་ད་ཅིག་ཞིབ་བསྡུར་བྱས་རྗེས་ཨ་ནི་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་ཤ་ཐིམ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ད་དེ་ད་ལྟ་ཁ་སང་ཚེས་20གི་ཉིན་སོགས་ལ་ད་ལྟ་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ད་ལྟ་ཌི་མི་ཊི་རི་པེ་སི་ཀོབ་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ད་དེ་གང་ལྟར་ད་གང་ལྟར་མ་འོངས་པ་དང་ཧ་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་དེར་ད་ཅིག་ད་ལྟ་དམག་དེ་མཇུག་སྒྲིལ་ཚར་རེད་ཅེས་ལ། ད་མ་འོངས་པ་དེར་ཁ་ཟེར་དེ་ཡུཀ་རེན་གྱི་བདེ་འཇགས་སྲུང་སྐྱོབ་བྱེད་ཀྱི་ཆེད་དུ་ཨ་ནི་ཡུ་རོབ་ཀྱི་དམག་མི་ཕར་གང་ལྟར་ཅིག་ཡུཀ་རེན་ལ་བཏང་ཟེར་བ་ཡང་མེད་ན་ད་ལྟ་དབྱིན་ཇིའི་དམག་མི་ད་གང་ལྟར་ཞི་བདེ་གང་ལྟར་ཞི་བདེ་སྲུང་སྐྱོབ་བྱེད་གང་ལྟར་ཅིག་མིང་ཐོག་ནས་ཨ་ནི་ཕར་གང་ལྟར་ཅིག་ཡུཀ་རེན་ལ་བཏང་ན་ཨ་ནི་དེའི་སྒང་ལ་ཨ་ནི་ར་ཤི་ཡ་ནས་རྒྱབ་སྐྱོར་རྩ་བ་ཉིད་ནས་མེད་ལ་དེ་གང་ལྟར་བས་སྐད་ཆ་བཤད་ཡང་མེད་ན་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་དམག་མི་བཏང་སོང་ལ་ཨ་ནི་ར་ཤི་ཡ་ནས་དེར་ད་ཅིག་ངོ་རྒོལ་མཐའ་གཅིག་ཏུ་ཡོད་པའི་ཡང་དེ་འདྲའི་གང་ལྟར་བས་ད་ཅིག་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་ཞིག་ད་དེ་ཡང་རྡོག་རྡོག་གང་ལྟར་ད་ཁ་སང་དུ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་གང་ལྟར་ཅིག་དཀའ་ངལ་དེ་མགྱོགས་པོ་ཞེ་པོ་ཞིག་གང་ལྟར་ཅིག་ཐག་གཅོད་བྱས་ཡིན་པའི་དེ་འདྲའི་གང་ལྟར་བས་རྣམ་འགྱུར་དུ་བསྟན་སོང་བ། ད་ཡིན་ན་གང་ལྟར་ད་དེའི་དཀའ་ངལ་དེ་མགྱོགས་པོ་ཞེ་པོ་ཞིག་ཐག་གཅོད་བྱས་ཡིན་པ་ད་གང་ལྟར་དཀའ་ངལ་ཐག་གཅོད་བྱས་ཚར་རེ་རྗེས་ལ་ད་མ་འོངས་པ་ཨ་ནི་ཡུཀ་རེན་གྱི་བདེ་འཇགས་དེ་གང་འདྲ་སྲུང་སྐྱོབ་བྱེད་ལབ་ནི་དེ་སྒང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཞེ་དྲག་ཅིག་གང་ལྟར་བས་ད་ཅིག་དོ་སྣང་བྱེད་ཀྱི་མེད་ཟེར་བ་ཡང་མ་དེ་ཚོ་ཁོ་ན་ཞེ་དྲག་ཅིག་གང་ལྟར་འཆར་གཞི་མེད་པའི་དེ་འདྲའི་གང་ལྟར་བས། གནས་ཚུལ་འདྲ་བོ་ཞིག་གང་ལྟར་དེ་ཚོ་འོ་དེ་འདྲའི་གང་ལྟར་བས་གནས་སྟངས་ཅིག་ལ་གཞིགས་བྱས། ད་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་སྒང་ལ་ཡུ་རོབ་ཀྱི་གང་ལྟར་བས་ད་ཅིག་འགན་ཞིག་འཁུར་གྱི་ཡོད་བ། ཨ་ནི་དེ་གང་ལྟར་ད་བས་དེ་ག་ལོ་ད་གང་ལྟར་རྡོག་རྡོག་འགན་མང་ང་ཡང་མ་དེ་གང་ལྟར་དོ་སྣང་མང་ང་དེ་ད་ཅིག་ཡུ་རོབ་ཀྱིས་བྱེད་ཀྱི་ཡོད་དེ་འདྲའི་གང་ལྟར་བས་གནས་ཚུལ་མང་པོ་ཁ་སང་དུ་ཐོན་སོང་། དཔེར་ན་ཁ་སང་ཡུ་རོབ་ཙམ་མ་ཡིན་པ་ད་མཐའ་མ་ཚོ་ལ་བས་དེ་དབྱིན་ཇི་གི་ངོས་ནས་ཨ་ནི་དམག་མི་ཡང་བཏང་ཡིན་པའི་དེ་འདྲའི་གང་ལྟར་བས་ད་ཅིག་སྐད་ཆ་དེ་ཁ་སང་དུ་དབྱིན་ཇི་སྲིད་བློན་ཀའི་སི་ཊར་མར་བཤད་སོང་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཟེར་ལ། ད་སྤྱིར་བཏང་དེ་འདྲ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་གྱི་གང་ལྟར་གྲོས་བསྡུར་བྱས་སོང་ལ་ཡུ་རོབ་ཞེ་དྲག་འཛུལ་ཞུགས་བྱེད་ཐུབ་མེད་ཟེར་ར། ཨ་འདི་ལ་ཡུ་རོབ་ཞེ་དྲག་ཅིག་གང་ལྟར་བས་ད་ཅིག་ཐེ་ཇུས་ད་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲ་གང་ལྟར་མ་འོངས་པ་ཡུ་རོབ་ཡུཀ་རེན་ད་དཀའ་ངལ་དང་ཡུཀ་རེན་དེ་གང་ལྟར་ད་ཅིག་གནད་དོན་ཚོའི་སྒང་ལ་ཡུ་རོབ་ཀྱི་ཐེ་ཇུས་ཤུགས་ཆེ་བོ་བྱས་ཡིན་པ་ཡང་མ་ཡུ་རོབ་གང་ལྟར་བས་ད་ཅིག་འཛུལ་ཞུགས་ཤུགས་ཆེ་བོ་བྱས་མེད་དེ་འདྲའི་གང་ལྟར་བས་ཁོ་གནས་སྟངས་དེ་རང་བཞིན་རོ་འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ ར་ཤི་ཡའི་གཞུང་གི་མགྲིན་ཚབ་པ་པེ་སི་ཀོ་ངོས་ནས་འགོ་ནས་འགོ་ནས་གང་ལྟར་ད་ཅིག་དེའི་སྒང་ལ་སྐྱོན་བརྗོད་བཟོ་བ་བྱས་ཡོད་འདུག་བ། དཔེར་ན་ད་ཁ་སང་ཚེས་20་ཙམ་མ་ཡིན་པ་ཨ་ནི་དེའི་སྔོན་ལ་སྐྱོན་བརྗོད་དེར་བྱས་སོང་བ་རོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ཡུ་རོབ་ཀྱི་དམག་མི་ཡང་མ་གང་ལྟར་དབྱིན་ཇི་གི་དམག་མི་ཕར་གང་ལྟར་ག་ཟེར་དེ་ཡུཀ་རེན་བཏང་ཡ་དེ་སྒང་ལ་གང་ལྟར་ར་ཤི་ཡས་རྒྱབ་སྐྱོར་མེད་པ་ཙམ་མ་གང་ལྟར་དེའི་གང་ལྟར་ད་ཅིག་ར་ཤི་ཡ་ལ་གང་ལྟར་བས་དཀའ་ངལ་ག་ལ་གང་འཚམ་སྤྲད་ཡོད་དེ་ད། གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ད་དེ་དཔེར་ན་ང་ཚོ་ག་ཟེར་དེ་གལ་སྲིད་དབྱིན་ཇི་གི་དམག་མི་ཡུཀ་རེན་ལ་བཏང་ན་ད་དེ་བཏང་ཆོག་ཆོག་ར་རེད་འདུག་ད་དེ་ག་རེ་ཟེར་ན། ད་ལྟ་དབྱིན་ཇི་གི་དམག་མི་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་ཕལ་ཆེར་རོ་མི་ནི་ཡ་དེ་ཚོ་དབྱིན་ཇི་གི་དམག་མི་སླེབས་ཚར་འདུག་ད་གང་ལྟར་སྔོན་མ་རང་དེ་ཚོ་གང་ལྟར་ད་ཅིག་ནེ་ཊོ་གི་དེ་ལྟ་མིང་ཐོག་ནས་ཕལ་ཆེར་དེ་འདྲ་ལ་གང་ལྟར་ཅིག་ཡིན་ཟེར་བ། དེ་སོང་ཙང་གང་ལྟར་ད་དབྱིན་ཇི་གི་དམག་མི་དེ་ཕར་གང་ལྟར་ཡུཀ་རེན་ལ་བཏང་ཆོག་ཆོག་ར་རེད་བ། འོ་དེ་འདྲའི་གང་ལྟར་གནས་སྟངས་ཅིག་ལ་གཞིགས་བྱས་ར་ཤི་ཡ་གང་ལྟར་ཏིག་ཙམ་ད་བས་ད་བདེ་བོ་མེད་པའི་བཟོ་འདྲ་ཡང་མ་ར་ཤི་ཡ་འདི་སྒང་ལ་ཞེ་པོ་ཞིག་ད་བས། ད་ངོ་རྒོལ་འདྲ་བོ་ཞིག་གང་ལྟར་བྱེད་ད་དཔེར་ན་ག་ཟེར་དེ་ར་ཤི་ཡས་ངོ་རྒོལ་བྱེད་མཁན་རྒྱུ་མཚན་རྡོག་རྡོག་གང་ལྟར་ད་ལྟ་ར་ཤི་ཡས་ད་གང་ལྟར་བས་ད་ཅིག་གསལ་བཤད་དེ་ག་རེ་བྱས་ཟེར་ན། ད་གལ་སྲིད་མ་འོངས་པ་གང་ལྟར་ད་ཅིག་གང་ལྟར་ཡུ་རོབ་ཀྱི་དམག་མི་ཟེར་བ་ཡང་མ་གང་ལྟར་དབྱིན་ཇིའི་དམག་མི་འདྲ་བོ་ཞིག་གང་ལྟར་ད་ཅིག་ནེ་ཊོ་གི་མིང་མེད་པའི་ཐོག་ནས་ཡང་མ་གང་ལྟར་ནེ་ཊོ་གི་དེ་གང་ལྟར་ཅིག་ཁ་ལོ་ད་ཅིག་འབྲེལ་བ་མེད་པའི་ཐོག་ནས་ཕར་ཡུཀ་རེན་ལ་བཏང་ཡིན་ན་ད་གང་ལྟར་ཁོང་ཚོའི་ངོས་ནས་ད་གང་ལྟར་ཕ་གི་ན་དེ་རེད་ད་ཅིག་དམག་སྒར་གསར་པ་ཟེར་བ་ཡང་མ་གང་ལྟར་ཕ་གི་ན་གང་ལྟར་ད་ཅིག་རང་བཞིན་གང་ལྟར་ད་དམག་དང་འབྲེལ་བ་དང་ལྟེ་གནས་དང་དེ་རེད་གང་ལྟར་ཅིག་ས་ཆ་ཞིག་གང་ལྟར་སླེབས་ར་བ། འོ་དེ་ཚོ་ད་གང་ལྟར་ནེ་ཊོ་གི་བེད་སྤྱོད་བྱེད་ཉེན་ཁ་རྒྱ་རྒྱ་རྒྱ་ཡར་ས། དེ་སྐབས་སུ་ད་ཁྱེད་ཚོ་ངོས་ནས་ཡུཀ་རེན་གྱི་བདེ་འཇགས་སྲུང་སྐྱོབ་ཆེད་དུ་དེ་འདྲ་ཅིག་སླེབས་ན་ད་གང་ལྟར་དེ་གི་ཕྱོགས་གཞན་མ་ཞིག་ནས་ཨ་ནི་ང་ཚོ་ར་ཤི་ཡའི་བདེ་འཇགས་ལ་གང་ལྟར་དེ་གང་ལྟར་གནས་ཞོར་བསྐྱར་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གང་ལྟར་རྩ་བ་ཉིད་ནས་ཁས་ལེན་བྱེད་ཐུབ་ཀྱི་མ་རེད་ལབ་དེ་འདྲ་གང་ལྟར་ཡང་བས། ད་གསལ་བསྒྲགས་བཟོ་བ་ཅིག་གང་ལྟར་ཅིག་བྱ་ར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་དེ་ཚོ་གང་ལ་རྡོག་རྡོག་གང་ལྟར་ཁ་གསལ་དེ་ད་ལྟ་ཡུ་རོབ་དང་ཨ་ནི་དབྱིན་ཇིའི་དམག་མི་ཡུཀ་རེན་བཏང་ཡ་དེ་སྒང་ལ་ད་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཉིས་དེ་ཞེ་དྲག་མཐུན་གྱི་མི་འདུག་བ། ད་དེ་རྡོག་རྡོག་གང་ལྟར་པུ་ཏིན་དང་ཨ་ནི་ར་ཤི་ཡའི་གཞུང་ངོས་ནས་ད་གང་ལྟར་དེ་དམག་མི་བཏང་ཡ་འཆར་གཞི་སྒང་ལ་ཞེ་པོ་ཅིག་གང་ལྟར་ངོ་རྒོལ་བྱས་འདུག་ད་ཡིན་ན་དེ་དམག་མི་བཏང་དེ་སྒང་ལ་ཁྲོམ་གྱིས་ཡང་རྒྱབ་སྐྱོར་བྱས་འདུག་བ། ད་དཔེར་ན་ཁ་སང་འདུག་བ་ཁྲོམ་དང་ཁ་གསལ་དེ་ཛེ་ལན་སི་ཀི་དང་མེག་རོན་ཁོ་ཚོ་གསུམ་ཧྥ་རན་སི་ནང་ཐུག་ཡ་སྐབས་སུ་ཁྲོམ་གྱིས་དེ་འགྲིག་གི་ལབ་འདུག་གང་ལྟར་ཁྱེད་ཚོ་ཡུ་རོབ་ཀྱི་དམག་མི་བཏང་ཡ་བསྡད་པ་ཡིན་ན་དེ་ལ་གང་ལྟར་ཁོས་བཀག་འགོག་མེད་སྐད་ཆ་བཤད་དང་དེ་ཁ་སང་དུ་བཤད་མ་ཡིན་པ་ད་མདང་དགོང་ཐོག་རང་ད་ཁྲོམ་སྐད་ཆ་བཤད་འདུག་རོ། དེ་འདྲ་སོང་ཙང་དེ་འདྲའི་གང་ལྟར་བས་གནད་དོན་ཚོ་སྐབས་སུ་ཡང་གནད་དོན་ཚོ་སླེབས་སྐབས་སུ་ཨ་ནི་ཡང་དེ་ལྟར་ར་ཤི་ཡའི་གཞུང་དང་ཨ་རིའི་གཞུང་ཡིན་པ་ད་པུ་ཏིན་དང་གང་ལྟར་ཁྲོམ་གཉིས་ཏོག་ཙམ་ད་ཅིག་གང་ལྟར་འགལ་ཟླ་ཟེར་བ་ཞིག་གང་ལྟར་ཅིག་བྱེད་རོ། དེ་ཚོ་གང་ལྟར་ད་ཅིག་གནས་སྟངས་ལྟ་ཡི་སྐབས་སུ་གང་ལྟར་ཁྲོམ་གྱི་འཆར་གཞི་དེ་ནང་དེ་གང་ལྟར་ཁོ་གཉིས་དཀའ་ངལ་དེ་མགྱོགས་པོ་ཞེ་པོ་ཅིག་སེལ་ཐུབ་པའི་ཏོག་ཙམ་ཁག་པོ་ཆགས་འདུག་བ། ད་ག་ཟེར་དེ་མ་འོངས་པ་ཡུཀ་རེན་གྱི་བདེ་འཇགས་སྲུང་སྐྱོབ་བྱེད་ཡ་ཟེར་བ་ཡང་མ་གང་ལྟར་བདེ་འཇགས་སྲུང་སྐྱོབ་བྱེད་ཡའི་ཆེད་དུ་གང་ལྟར་དམག་མི་བཏང་ཡ་ལ་ད་དེ་ཚོ་བས་དེ་ཁ་ལོ་ད་ང་ཚོ་དོན་དག་གལ་ཆེ་ཤོས་གནད་དོན་གཙོ་བོ་ད་དེ་ཚོ་རོ། གང་ལྟར་ཁ་ལོ་ད་ཁ་ལོ་གདིང་མ་དེ་ཚོ་རོ། ད་སོང་དེ་ཚོ་ཁ་ལ་མ་བསྟུན་པ་དེ་ཚོ་ཁ་ལ་མ་བཞག་པ་ཡིན་ན་ཨ་ནི་དཀའ་ངལ་དེ་སེལ་ཐུབ་དེ་ཏོག་ཙམ་ད་ཁག་པོ་ར་ཤར་བ། འོ་དེ་རིང་ད་ལ་གཞིགས་བྱས་ད་ག་ད་ཁྲོམ་གྱི་འཆར་གཞི་དེ་ནང་ད་ཡི་ད་ཏོག་ཙམ་གང་ལྟར་མགྱོགས་པོ་ཞེ་པོ་ཐག་གཅོད་བྱས་ན་ཏོག་ཙམ་གང་ལྟར་ཁག་པོ་ར་ཅིག་ཨ་ཆགས་ཏེ། དེ་བཞིན་ད་དེ་དུང་དེ་ད་ཌི་མི་ཊི་རི་པེ་སི་ཀོ་ངོས་ནས་ད་ད་རུང་བས་ཁ་ལོ་ད་ཅིག་སྐྱོན་བརྗོད་ཀྱི་བཟོ་འདྲ་ཡང་མ་སྐད་ཆ་གལ་ཆེ་བོ་ཞིག་ག་ལ་ད་དེ་གང་ལྟར་ད་ལྟ་དང་ད་ལྟ་ཁ་སང་དང་ཕར་ཕྱིན་ད་ཚེས་19་ཙམ་ནང་ལ་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་གང་ལྟར་བར་ད་ཅིག་སྐྱོན་བརྗོད་བཟོ་འདྲ་སྐྱོན་བརྗོད་ག་རེ་ཟེར་ན་ཨ་ནི་ཌོ་ནལ་ཁྲོམ་དང་གང་ལྟར་ད་ཅིག་ཌོ་ནལ་ཁྲོམ་ངོས་ནས་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་གང་ལྟར་དཀའ་ངལ་དེ་སྐོར་ལ་ཞེ་དྲག་ཅིག་མགོ་ཚོས་མེད་བ། ཨ་ནི་མགོ་ཚོས་མེད་པ་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡ་དེར་ད་ཅིག་གནས་ཚུལ་རྫུན་མ་བཀྲམ་ཡ་ཡང་མ་གང་ལྟར་ར་ཤི་ཡ་དེར་གང་ལྟར་བས་ད་ཅིག་གསལ་བཤད་བྱེད་ཕྱོགས་ཅིག་གང་ལྟར་སྐད་ཆ་བཤད་ཕྱོགས་ཅིག་གང་ལྟར་ཅིག་ཌོ་ནལ་ཁྲོམ་གང་ལྟར་མགོ་འཐོམས་བསྡད་ཡོད་དེ་རེད། གང་ལྟར་བས་སྐྱོན་བརྗོད་འདྲ་ཤོར་བ། འོ་ད་དེ་གི་སྐྱོན་བརྗོད་བྱས་ཟུག་པ་ལ་ཨ་ནི་པེ་སི་ཀོ་ངོས་ནས་ཁ་སང་ད་དེ་བས་དེ་ཞོ་ནོར་རྡོག་རྡོག་བཤད་ན་གང་ལྟར་བས་དེ་ཛེ་ལན་སི་ཀི་ངོས་ནས་རྒྱལ་ཁབ་གཞན་མ་གི་སྲིད་འཛིན་ལ་ཕར་གང་ལྟར་ཅིག་དམའ་འབེབས་བཏང་རྒྱུ་ཟེར་བ་ཡང་མ་གང་ལྟར་བས་མཐོང་ཆུང་བྱ་རྒྱུ་འདྲ་བོ་རེད་ལབ་དེ་འདྲ་གང་ལྟར་བས་སྐྱོན་བརྗོད་འདྲ་བོ་ཅིག་གང་ལྟར་བྱེད་རོགས། འོ་ད་དེ་ཤུགས་ལ་རྡོག་རྡོག་ཡང་གང་ལྟར་ཁ་ཟེར་དེ་ར་ཤི་ཡ་ངོས་ནས་ཛེ་ལན་སི་ཀི་དང་ཁྲོམ་གཉིས་ཀྱི་དཀྱིལ་མ་ལ་གང་ལྟར་བས་ད་ཅིག་དཀྲུག་ཤིང་རྒྱག་ཐབས་ཤེས་བྱས་ས་གསལ་བོ་གསལ་རྐྱང་རེད་བ། ད་དེ་བྱས་ན་མ་འགྲིག་ཡ་གལ་མ་ག་དང་པོ་དེ་ལ་གང་ལྟར་ཁྲོམ་དང་ཛེ་ལན་སི་ཀི་ཁོ་རང་གཉིས་འཆམ་གྱི་མི་འདུག་བ། གང་ལྟར་ད་དཔེར་ན་ཁྲོམ་གྱི་བྱེད་སྟངས་ཁ་ཤས་དེ་སྤུ་གུ་རོ་ཞིག་རེད་བ། འོ་དེར་སོང་ཙང་འདི་གི་གོ་སྐབས་དང་འདི་གང་ལྟར་ཁེ་བཟང་དེ་གོ་ལེན་ཡིན་པ་གཏན་འཁེལ་རེད་བ། འོ་དེར་སོང་ཙང་གང་ལྟར་ད་ཅིག་གང་ལྟར་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་པེ་སི་ཀོ་ནས་དེ་འདྲའི་གང་ལྟར་བས་སྐྱོན་བརྗོད་འདྲ་བོ་ཅིག་བྱས་ཏེ། ཨ་ནི་ད་ཐེངས་སུ་ག་ཚད་དེ། ད་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ཌི་མི་ཊི་རི་པེ་སི་ཀོ་ངོས་ནས་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ། ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་གཞུང་ནང་ལ་རྒྱུ་དེར་ད་ཅིག་ཨ་རིའི་བདེ་སྲུང་སྐོར་ལ་ལམ་སྟོན་བྱེད་མཁན་གྱི་ད་མི་ད་ག་ཚད་དེ་ད་ཌོ་ནལ་ཁྲོམ་གྱི་མི་གལ་ཆེ་བོ་མའིག་ཝོལ་ཚ་ལབ་མཁན་དེ་ངོས་ནས་ཨ་ནི་ཨ་རིའི་སྲིད་ག་ཚད་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་སྐྱོན་བརྗོད་བྱས་འདུག་བ། ད་ག་ད་དང་པོ་དུ་བ་ཛེ་ལན་སི་ཀི་དང་ཁྲོམ་གཉིས་བར་ཏིག་ཆ་ད་ཅིག་འཁྲུག་རོགས་འོ་དེ་འཁྲུག་ལ་བརྟེན་བྱས་ཨ་ནི་ཁོ་གི་རྦད་དེ་ད་ཅིག་ཕྱོགས་གཅིག་ནས་སྐྱོན་བརྗོད་ཕྱོགས་གཅིག་ནས་རྦད་དེ་ཁ་ལོ་ད་སྡིགས་ར་བཟོ་འདྲ་སྤྲད་ཡི་འདུག་ག་རེ་ཟེར་ན་ད་རྦད་དེ་ཛེ་ལན་སི་ཀིས་སྐད་ཆ་བཤད་སྟངས་ཏིག་ད་འགྱུར་བ་བཏང་དགོས་ལོ། ཏིག་ཉམ་ཆུང་ཆུང་བྱེད་དགོས་རེད་ལབ་དེ་འདྲ་གང་ལྟར་བས་ སྐད་ཆ་བཤད། ཨ་ནི་ཉམ་ཆུང་བཤད་ཙམ་མ་ཡིན་པ། ད་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ཨ་རི་གི་ནས་ཕར་ད་ཡུཀ་རེན་ལ་དམག་དང་མཚོན་ཆ་གི་རྒྱབ་སྐྱོར་བྱས་བྱས། ཨ་ནི་འདི་གི་ཚབ་ལ་ད་ཡུཀ་རེན་གྱི་ནས་ད་ཡུཀ་རེན་གྱི་ཐོན་ཁུངས་ག་རང་བྱུང་གི་ཐོན་ཁུངས་ག་ད་ཚུར་ད་ཨ་རི་ལ་སྤྲད་དགོས་དེ་རིགས་གང་ལྟར་བས། གྲོས་འཆར་གྱི་བཟོ་དེ་རིགས་གང་ལྟར་བས་འཆར་གཞི་འདུག་བ། འོ་དེ་ཚོ་ལ་བས་དེ་མཚན་རྟགས་བརྒྱབ་ན་མཚན་རྟགས་བརྒྱབ་ན་ཡག་ཤོས་རེད། འདི་རིགས་གང་ལྟར་བས་མཚན་རྟགས་གང་མགྱོགས་བརྒྱབ་ན་ཡག་ཤོས་རེད་ལ། འདི་རིགས་གང་ལྟར་བས་ད་ཉེན་བརྡ་དུ་བཏང་གི་འདུག་བ། རོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཙེ་ལ། གང་ལྟར་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཙམ་མ་ཡིན་པར་ད་གང་ལྟར་ཌོ་ནལ་ཊམ་དང་འབྲེལ་བ་གི་མཐོ་རིམ་དཔོན་རིགས་ཚོ་ནས་ཕར་ད་ཅིག་ཡུཀ་རེན་ལ་གང་ལྟར་ད་ཅིག་ལྟ་སྟངས་བཟོ་རེ་མ་ཡུཀ་རེན་ལ་གང་ལྟར་ཕར་ད་ཅིག་ཁོ་ཚོ་གི་ད་ཅིག་འབྲེལ་བ་བཞག་སྟངས་རེད་བ། འོ་དེ་ཚོ་ཏིག་གང་ལྟར་ད་བས་དེ་ཐབས་སྐྱོ་འདྲ་བོ་ཅིག་གང་ལྟར་ཅིག་ཆ་བཞག་ད་དེ་ཅིག་དང་། ད་ལྟ་བར་དུ་ཡུཀ་རེན་ལ་གང་ལྟར་བས་ད་ཅིག་དཀའ་ངལ་སྤྲད་མཁན་བཟོ་ར། ཨ་ནི་ཡུཀ་རེན་ལ་བས་གཉའ་གནོན་ཤུགས་ཆེ་བཏང་མཁན་དེ་ར་ཤི་ཡ་མ་གཏོགས་ཨ་རི་ད་མ་རེད་བ། དེ་ནས་ད་ལྟའི་ཆ་ལ་གང་ལྟར་ཨ་རི་གི་ནས་ཐད་ཀར་གཉའ་གནོན་འདྲ་བོ་དང་དེ་བས་དེ་གལ་ཆེ་གི་མེད། དེ་ནས་ད་ལྟའི་ཆ་ལ་བྱེད་སྟངས་ཁ་ཤས་འདི་ཏག་ཏག་དེ་མི་འདུག་བ། རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ཏིག་གང་ལྟར་ཁྱད་མཚར་པོ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ཁ་སང་ཚེས་20་གི་ཉིན་སོགས་ལ་ད་དབྱིན་ཇི་གི་ནང་ལ་ཡོད་རྒྱུ་དེ་ད་ཅིག་ད་ར་ཤི་ཡའི་གཞུང་ཚབ་དེ་ལ་ད་དབྱིན་ཇི་གི་གསར་ཁང་དེ་ད་BBC་ངོས་ནས་དེ་གང་ལྟར་བས་བཅར་འདྲི་ཅིག་གང་ལྟར་བྱས་རེད་བ། འོ་དེ་གི་བཅར་འདྲི་ནང་ལ་ད་ར་ཤི་ཡའི་གཞུང་ཚབ་ཀྱི་ངོས་ནས་ད་སྐད་ཆ་གལ་ཆེ་བོ་ཞིག་ག་ལ་ད་དེ་གང་ལྟར་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་གང་ལྟར་ད་ཅིག་དམག་དེ་བྱུང་ཡས་སྒང་ལ། འགན་ག་ལ་གང་འཚམ་ཅིག་ཨ་ནི་ཡུཀ་རེན་དང་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་ཡར་ལ་འདི་འདྲའི་གང་ལྟར་བས་སྐད་ཆ་བཤད་འདུག་བ། ད་དེ་ཡང་སྤྱིར་བཏང་དམག་དེ་འགོ་བཙུགས་ནས་དམག་རྒྱག་མཁན་དེ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་རེད། དེ་ནས་ད་ལྟ་ཟེར་ལ་ད་དེ་གི་འགན་ཨ་ནི་དེ་གི་ནོར་འཁྲུལ་ཆེ་ག་ད་ཛེ་ལན་སི་ཀི་མགོ་ལ་སླེབས་ཀྱི་རེད་བ། ད་དེ་ནོར་འཁྲུལ་ཆེ་ག་ད་ཛེ་ལན་སི་ཀི་མགོ་ལ་ཡོང་བ་དེ་ར་ཤི་ཡའི་བས་དེ་རྐང་བཟུང་ནས་གཡོག་རྒྱུ་དེ་ར་གལ་མ་རེད་བ། ད་ཁ་སང་དཔེར་ན་ཁ་སང་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ལོ་གསུམ་ལ་ཁ་གཏད་ཡོད་རེད་བ། ད་ཡིན་ན་ཁ་སང་ག་ལ་ད་ཅིག་ག་ད་མདང་དགོང་བར་དུ་མ་གཏོགས་ར་ཤི་ཡའི་ངོས་ནས་དམག་དེ་ཁྱེད་ཚོ་ཡུཀ་རེན་གྱི་འགོ་བཙུགས་རྒྱུ་རེད། ད་ཁྱེད་ཚོ་ཡུཀ་རེན་གྱི་བས་ཅིག་བྱས་ལ་འདི་འདྲའི་སྐད་ཆ་བཤད་མཁན་བྱུང་ཡོད་མ་རེད། ད་ཡིན་ན་མདང་དགོང་ད་ལྟ་ར་ཤི་ཡའི་གཞུང་གི་གཞུང་ཚབ་དེ་བཤད་འདུག་བ། ད་དེ་བཤད་ག་རེ་གནད་འགག་དེ་བཤད་ག་ད་ཁོ་ལ་གང་ལྟར་བས་ད་ཅིག་ག་ལ་ང་ཚོ་དེ་ད་དེ་སྐད་ཆ་དེ་ག་ནས་རག་རེད་ཟེར་ན། ད་དེ་ད་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལབ་རེད་བ། བས་དེ་དམག་དེ་ཁྱོད་ཚོ་ཡུཀ་རེན་འགོ་བཙུགས་རྒྱུ་རེད། གཞན་པ་གང་ལྟར་ཛེ་ལན་སི་ཀི་འགོ་བཙུགས་རྒྱུ་རེད་ཟེར་དེ་འདྲའི་སྐད་ཆ་དེ་བཤད་རོགས་ཧ་མ་གོ་དང་རེད་བ། དེར་སོང་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ད་གང་ལྟར་དེའི་སྐད་ཆ་དེ་རྐུ་མ་རྒྱག་ཡ་བཟོ་ར་ཡང་མ་དེ་ལས་གང་ལྟར་ཞིག་པའི་ད་དེ་འདྲའི་སྐད་ཆ་བཤད་རེད་བ། དེ་ཚོ་ལ་ལྟ་ཡ་སྐབས་སུ་ད་གང་ལྟར་སྐད་ཆ་བཤད་སྟངས་སྲིད་ཇུས་སྟེང་ད་ནོར་བ་ཡིན་ན་ཨ་ནི་མི་གི་དེ་འདྲའི་གོ་སྐབས་ལ་མི་དེ་ད་དེ་ཁེ་བཟང་ལེན་གི་ཡོད་རེད་བ། ད་དཔེར་ན་ད་སྤྱིར་བཏང་དམག་དེ་ཤོར་ཡ་ག་ལ་ད་རྒྱུ་རྐྱེན་ད་མང་པོ་རེད། ད་རྒྱུ་རྐྱེན་དཔེར་ན་ཡུཀ་རེན་གྱི་ཡང་རྒྱུ་རྐྱེན་ཡོད་རེད། ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཡང་རྒྱུ་རྐྱེན་ད་ཡོད་རེད་བ། ད་ཡིན་ན་ངའི་གནས་ཚུལ་གྱིས་ཡུཀ་རེན་གྱི་ས་ཆ་ཟ་ག་ཡོང་མཁན་ཨ་ནི་ཡུཀ་རེན་ནང་ལ་ཁྲིམས་དང་འགལ་བའི་ཐོག་འཛུལ་ཡོང་མཁན་ཨ་ནི་ཡུཀ་རེན་གྱི་མི་མང་བསད་མཁན་དེ་ད་དེ་ཛེ་ལན་སི་ཀི་འབྲེལ་བ་ཡོད་མ་རེད། ད་དེ་དྲང་པོ་བཤད་ན་པུ་ཏིན་རང་བྱེད་རྒྱུ་རེད་བ། ད་དེ་རེད་བ། དེར་སོང་ཨ་ནི་ད་དེ་ད་སུ་གི་བྱས་རེད། ཨ་ནི་སུ་གི་ནོར་འཁྲུལ་བསགས་ཡིན་ཚུལ་ག་ལ་ད་བས་དབྱེ་བ་ཏག་ཏག་བཅད་མ་ཐུབ་ལ་བརྟེན་བཅད་མ་ཤེས་ལ་གཏོང་ག་ལ་ད་ཅིག་བཅད་མ་ཐུབ་ལ་བརྟེན་བྱས་ད་ད་དེ་བྱས་དེ་འདྲ་གི་སྙིང་ད་དེ་དེ་རིགས་རྙོག་དྲ་དེ་རིགས་གླེང་སློང་ཡོང་གི་ཡོད་རེད། ད་གང་ལྟར་ག་རེ་མ་ག་ཟེར་དེ། ད་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡའི་ངོས་ནས་ད་གང་ལྟར་ཕར་ག་ཟེར་དེ་ཡུཀ་རེན་ལ་སྐྱོན་བརྗོད་བྱས་སོང་ར། ཡང་མ་ཡུཀ་རེན་ལ་ཕར་དེ་རིགས་གང་ལྟར་ད་ཅིག་ཁག་བཀོལ་ཡས་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་འཇོན་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ད་དེ། ད་ལྟ་ཁ་སང་ཚེས་20་གི་ཉིན་སོགས་ལ་ད་ལྟ་ནེ་ཊོ་གི་འགོ་ཁྲིད་མཐོ་ཤོས་ད་ལྟ་མཱག་རུ་ཏི་གི་ངོས་ནས་ཨ་ནི་ཡང་སྐད་ཆ་གལ་ཆེ་བོ་ཅིག་ག་ལ་ད་དེ་གང་ལྟར། ད་མ་འོངས་པ་དེར་ད་ཅིག་ཡུཀ་རེན་གྱི་བདེ་འཇགས་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་ཡུ་རོབ་གང་ལྟར་བས་ད་ཅིག་དམག་མི་བཏང་སོང་ར། ཨ་ནི་དམག་མི་བཏང་ཙམ་མ་ཡིན་པ་ད་གང་ལྟར་འགན་མང་ང་དེ་ཡུ་རོབ་གང་ལྟར་ད་ཅིག་འཁུར་དགོས་བྱུང་བའི་གང་ལྟར་དེའི་རྒྱབ་ལོགས་ལ་ཨ་ནི་ཨ་རི་གང་ལྟར་ཅིག་རྒྱབ་སྐྱོར་བྱེད་ཀྱི་སོང་ར། ཡང་གང་ལྟར་ཨ་རི་གང་ལྟར་ཅིག་རོགས་སྐྱོར་ཅིག་ཡིན་གཅིག་མཁན་ཅིག་དགོས་ཀྱི་རེད་ལབ་དེ་འདྲ་ཡང་ཁོ་རང་བས་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་དེ། ད་དེ་ཡང་རྡོག་རྡོག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ལབ་པ་ནང་དེ་གང་ལྟར་ཨ་རི་གི་དམག་མི་གང་ལྟར་བས་ཡུཀ་རེན་ལ་བཏང་ཐུབ་ཀྱི་མེད་པ། ད་གང་ལྟར་ཕྱོགས་གཞན་མ་ཅིག་ནི་གང་ལྟར་ཨ་རི་གི་རྒྱབ་སྐྱོར་དེ་ཡིན་གཅིག་མཁན་ཅིག་དགོས་ཀྱི་ལབ་དེ་འདྲ་གང་ལྟར་བས་སྐད་ཆ་རེད། ད་དེ་ཡང་རྡོག་རྡོག་གང་ལྟར་གལ་སྲིད་གང་ལྟར་བས་ད་ཅིག་ཨ་རི་གི་རྒྱབ་སྐྱོར་བྱས་སོང་ར། ཨ་ནི་ཨ་རི་ཁས་ལེན་བྱས་ཡོད་ན་ཨ་ནི་ཡང་དེའི་ཕར་ལ་ད་ཅིག་ར་ཤི་ཡ་ལ་གང་ལྟར་བས་ད་ཅིག་ད་ཉེན་བརྡ་བཏང་སོང་ར། ཡང་མ་ར་ཤི་ཡ་བཀག་ཐུབ་པའི་གང་ལྟར་བས་ད་ཁྱད་པར་ཅིག་གང་ལྟར་ཟུར་བ་འོ་དེ་རིང་ནང་ལ་ཞིག་བྱས་ཨ་ནེ་ཊོ་འགོ་ཁྲིད་ངོས་ནས་ཨ་ནི་ཡང་དེ་འདྲའི་གང་ལྟར་བས་ད་ཅིག་བསམ་ཚུལ་འདྲ་བོ་ཅིག་བཤད་ཤག་དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ། ད་ད་མདང་དགོང་ཐོག་ནས་འགོ་བཙུགས་བྱས་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གཉིས་བར་ལ་ད་ག་ལ་གང་ཚ་འཁྲུག་པ་འདྲ་བོ་ཞིག་གང་ལྟར་ཅིག་འགོ་བཙུགས་པ་འོ། ད་དེ་འགོ་བཙུགས་པ་ནས་ད་གང་ལྟར་དེ་གི་འཁྲུག་པ་ད་ད་ལྟའི་ཆར་ད་ཅིག་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དཔེར་ན་ད་ཁ་སང་ཚེས་19་དང་20་ནང་ལ། ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་དེར་ད་གང་ལྟར་ཁ་ས་དེ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཆེད་དུ་གང་ལྟར་བའི་སྐུ་ཚབ་ཅིག་གང་ལྟར་ཅིག་བདམས་པ། འོ་དེ་སྐུ་ཚབ་དེ་ད་ལྟ་འོ་དོ་ཡུཀ་རེན་ན་གང་ལྟར་ཅིག་སླེབས་འདུག་ཨ་ནི་ཡུཀ་རེན་སླེབས་ཙམ་པ་གང་ལྟར་ཕ་གི་ནང་ལ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་ཁོ་ཐུག་ཅིག་གང་ལྟར་བས་ད་ཅིག་གྲོས་བསྡུར་འདྲ་བོ་ཅིག་གང་ལྟར་ཅིག་བྱས་འདུག་ན་དེ་གྲོས་བསྡུར་བྱས་ཚར་རྗེས་ལ་ཨ་ནི་ཁོ་གཉིས་གྲོས་བསྡུར་བྱས་སོང་ལ་ད་ཐག་གཅོད་ག་རེ་ག་རེ་བྱས་རེད། ཨ་མ་གྲོས་བསྡུར་བྱས་ནང་ལ་ཨ་ནི་གང་ལྟར་ཁོ་ཚོ་བས་ད་ཅིག་སྐད་ཆ་ག་རེ་ག་རེ་བཤད་མེད་ག་ལ་དེ་བས་ད་ཅིག་དང་པོ་བྱས་ན་ཕལ་ཆེར་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་བྱས་ཡིན་ས་རེད། ད་ཡིན་ན་འདི་གི་གསར་འགོད་གསལ་བསྒྲགས་དེ་ད་ལྟ་ཨ་རི་གཞུང་ངོས་ནས་གང་ལྟར་ད་ཅིག་བཀག་འགོག་བྱས་སོང་ར། ཡང་མ་དེ་བྱེད་ཆོག་གི་མེད་དེ་འདྲ་གང་ལྟར་བས་ཡང་གང་ལྟར་ད་ཅིག་བཀག་སོང་ར་བཏང་ཡོད། གང་ལྟར་ད་གནས་ཚུལ་ད་དེང་རུ་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་རྡོག་རྡོག་གང་ལྟར་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཛེ་ལན་སི་ཀི་གཉིས་ཐུག་ཡས་ད་གང་ལྟར་མུ་དེ་ཡང་མ་གང་ལྟར་ཨ་རི་གཞུང་དང་ཡུཀ་རེན་གཞུང་མཉམ་པོ་གང་ལྟར་ད་རྙོག་དྲ་ད་གང་ལྟར་ད་ཅིག་མུ་དེ་འགྲོ་ཡས་འདྲ་བོ་ཅིག་ཡང་ཆགས་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་གསལ་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེའི་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་གོ་ད་དེ་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་ག་འདྲ་རུ་འགྲོ་གི་འདུག་ནི་སྐོར་ལ་ཅིག་ཆགས་འདུག་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ད་དེ་ད་ལྟ་མདང་དགོང་ཚེས་19གི་ཉིན་ཚོ་ལ་ད་ལྟ་ཧ་མ་སི་ངོས་ནས་ཨ་ནི་ཁོང་ཚོ་གི་ཟིན་རྒྱུ་དེར་ད་ཅིག་ཨི་ཟི་རལ་གྱི་མི་མང་བཞི་ཚང་ད་བས་ད་ཅིག་ག་ད་ཕུང་པོ་གང་ད་ཐུ་ཨི་ཟི་རལ་གང་ད་རྩིས་ལེན་འདྲ་བོ་ཅིག་གང་ད་ཅིག་བྱེད་རོགས། འོ་ད་དེ་གི་རྩིས་ལེན་བྱེད་རྒྱུ་ནང་ནས་ད་ཕུང་པོ་ཅིག་རྫུན་མ་རེད་ཤག་ལོ། ད་དེ་ཅིག་ད་ཧ་མ་སི་ལ་བྱས་ན་ཨ་ནི་དེ་ཕུང་པོ་བཞི་ནང་ལ་ཡོད་རྒྱུ་གི་ཕུང་པོ་གསུམ་ཅིག་ཨ་མ་ཅིག་དང་ད་སྤུ་གུ་གཉིས་འདྲ་བོ་ཅིག་གང་ད་ཅིག་རེད་འདུག་ད་ཡིན་ན་ཁོ་ཚོ་དེར་འགྲེལ་བཤད་རྒྱག་ན་ད་ངའི་གནས་ཚུལ་གང་ད་བས་ཨི་ཟི་རལ་གྱི་ངོས་ནས་ཨ་ནི་བརྟག་དཔྱད་བྱས་པའི་གང་ད་ད་ཁྲོད་ནས། སྤུ་གུ་གཉིས་དེ་ག་ད་ད་ཅིག་ག་ད་སྤུ་གུ་གཉིས་ཕུང་པོ་དེ་རེད་ཤག་ཟེར། ཡིན་ན་དེ་ཨ་མ་དེ་ག་ད་རྫུན་མ་ཡིན་པའི་དེ་ག་ད་བས་ག་ད་གནས་ཚུལ་ཞིག་ག་ད་དེ་ཡང་དེ་གནས་ཚུལ་དེ་ཙམ་མ་ཡིན་ད་ག་ད་དེ་འདྲའི་ཕུང་པོ་རྫུན་མ་སྤྲད་དེ་སྒང་ལ་ཨ་ནི་ཨི་ཟི་རལ་ངོས་ནས་ཕར་ད་ཅིག་ཧ་མ་སི་ལ་ཞེ་པོ་སྐྱོན་བརྗོད་བྱས། ཨ་ནི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ག་ད་ད་དེ་ལ་གཞིགས་པའི་ག་ད་ཕར་ད་ཅིག་ཁས་ལེན་ཅིག་ལོག་པ་ཡིན་མིན་ཡང་དེ་འདྲའི་ག་ད་བས་གནས་ཚུལ་འདྲ་བོ་ཞིག་དེ་ཨ་ནི་དེ་ཙམ་མ་ཡིན་པ་ན་ག་ཟེར་དེ་ད་དེ་གི་ཨ་མ་དེ་དང་སྤུ་གུ་གཉིས་ག་ད་བས་ད་ཅིག་ག་འདྲ་སེ་གྲོངས་རེད་ཟེར་ན་ད་དེ་ད། ད་ཨི་ཟི་རལ་གྱི་དམག་མི་ངོས་ནས་ཨ་ནི་གྷ་ཛ་ནང་གཏོར་སྐྱོན་ཞུ་དོན་བ་དེ་གཏོར་སྐྱོན་བཏང་ཡི་སྐབས་སུ་གང་ལྟར་ཨི་ཟི་རལ་གྱི་དེར་ད་འབམ་འོག་ལ་ཨ་ནི་ཁོ་ཚོ་གསུམ་གྲོངས་ལ་དེ་འདྲའི་ག་ད་འགྲེལ་བཤད་ཧ་མ་སི་ངོས་ནས་རྒྱག་རོགས། དེ་ཡིན་ན་ཧ་མ་སི་ངོས་ནས་དེ་འདྲའི་འགྲེལ་བཤད་རྒྱག་གི་ན་ག་ད་ཅིག་ཨི་ཟི་རལ་གྱི་ནས་ག་ད་ཅིག་སྤུ་གུ་ཚོ་བརྟག་དཔྱད་བྱེད་སྐབས་སུ་ཁོ་ཚོ་ཕུང་པོ་ལ་བརྟག་དཔྱད་བྱེད་སྐབས་སུ་སྤུ་གུ་གཅིག་ག་ད་དེ་འདྲ་གི་དཀའ་ངལ་གྲོངས་རྒྱུ་གལ་མ་མེད་མདོག་མདོག་ག་ད་ཧ་མ་སི་ག་ད་ཅིག་བསད་རྒྱུ་རོགས་རེད་ལ་དེ་འདྲའི་ག་ད་བས་ཡང་། དེ་རྗེས་འདྲ་བོ་ག་ད་བྱེད་རོགས། དེ་ཚོ་ལ་ལྟ་ཡི་སྐབས་སུ་ད་ག་ད་ད་ཟེར་ལ་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་བར་གྱི་དཀའ་ངལ་དེ་ཡང་ཏོག་ཙམ་ད་ཅིག་སྡུག་རུ་འགྲོ་ཡ་འདྲ་བོ་ཅིག་ག་ད་ཅིག་ཆགས་ཏེ། ད་དེ་ཡང་དཔེར་ན་འདི་མདང་དགོང་དེ་ད་ཚེས་29གི་ཉིན་ཚོ་ལ་ད་ཨི་ཟི་རལ་གྱི་གྲོང་ཁྱེར་ཏེལ་ཨ་བིབ་ཀྱི་ནང་ལ་ཨ་ནི་ཡང་བྷ་སི་སྟོང་པ་གསུམ་ཙམ་ད་བས་ད་ཅིག་འབར་གས་བྱུང་བའི་ཟུར་ཡང་མ་དེ་ཚོ་ད་བམ་དེར་བས་ཡོད་དེ་ག་ད་གནས་ཚུལ་དེར་ག་ད་དེར་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ཙམ་ད་ག་ད་ཧ་མ་སི་དང་ཨི་ཟི་རལ་གཉིས་བར་གྱི་དཀའ་ངལ་དེ་ཡང་ཏོག་ཙམ་ག་ད་ཞེད་སྣང་ཚ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་ཏེ། འོ་ལགས་སོ། ད་དེ་རིང་ཕར་ཙམ་ཁ་གསལ་དེ་ད་ར་ཤི་ཡའི་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ནའི་དེང་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེང་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་མཉམ་དེང་དེ་ད་ང་བརྙན་ཐུང་དུ་མཚམས་མ་བཞག་གི་སྔོན་ལ་ཨ་ནི་ཡང་དེ་རིང་འདི་ལ་ཏིག་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་ད་ཁ་སང་དང་ངས་གང་ད་བརྙན་ཐུང་ནས་ཁ་ལན་ཟེར་ན་ད་གང་ད་ད་ངས་གསར་འགྱུར་བཤད་ཟེར་བ་ཡིན་མ་གང་ད་ཅིག་ད་གསར་འགྱུར་བཤད་གི་ད་ལས་གཞི་དེ་མུ་མཐུད་འགྲོ་ཐུབ་ཡ་ལ་གང་ད་ཏིག་ཏིག་ད་དཔལ་འབྱོར་གྱི་རྒྱབ་སྐྱོར་དེ་གང་ད་དགོས་ཀྱི་ཡོད། དེ་ཁ་སང་ད་ངས་སྐད་ཆ་འདྲ་བཤད་ར་བ་འོ་དེ་བཤད་བ་ནང་དེ་གང་ད་དེ་ཨ་རི་ནང་ལ་བཞུགས་བསྡད་རྒྱུ་གི་ད་ཁོ་རང་གི་མཚན་ལ་ད་ཅིག་ད་བླ་མ་ཚུལ་ཁྲིམས་ལགས་ཡིན། དེ་རེད་གང་ད་བླ་མ་ད་ཁོ་རང་གི་ངའི་ནང་ལ་དེ་རེད་ད་ཅིག་དཔལ་འབྱོར་གྱི་ཐོག་ནས་ཨ་ནི་རྒྱབ་སྐྱོར་ཅིག་གང་ད་ཅིག་བྱས་ཚོར་བ་དེ་ར་སོང་ཙང་ཨ་ནི་ཁོང་རང་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ན་ཆབས་ཅིག་ཨ་ནི་ང་རང་གི་དེ་རེད་ད་ཅིག་གསར་འགྱུར་བཤད་ཚོར་བ་ཡང་མ་ག་ད་བས་ད་ཅིག་གསར་འགྱུར་བཤད་ལས་ཀ་ཅིག་རོགས་ད་དེ་ག་ལ་ང་རང་ཡང་མུ་མཐུད་འབད་བརྩོན་བྱས་མ་མུ་མཐུད་བཤད་དེ་རེད་གང་ད་བས་ད་ཅིག་ཐབས་ཤེས་ཅིག་གང་ད་ཅིག་བྱིན་རོགས། ལགས་སོ། ད་ནི་ངས་དེ་རིང་འདི་ལ་མཚམས་བཞག་ནས་ཡང་ང་ཚོ་སང་ཉིན་གནངས་ཉིན་ཡང་དེ་འདྲའི་གནས་ཚུལ་གལ་ཆེ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་འདི་ལ་བཟོ་ཚར་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་ཡང་སང་ཉིན་ནང་མཇལ་ཡོང་།